ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2148། བོད་ཟླ་9 པའི་ཚེས་11 དང་སྤྱི་ལོ་2021 ལོ་ཡི་སྤྱི་ཟླ་11 པའི་ཚེས་15 རེས་གཟའ་ཟླ་བའི་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་བྷའི་ཌེན་དང་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གཉིས་དེ་རིང་སྤྱི་ཟླ་11 པའི་ཚེས་15 རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོ་ཙམ་ལ་དྲ་ལམ་ཐོག་ནས་མཇལ་འཕྲད་གནང་འཆར་ཡོད་པ་དང་། ཁ་སང་ཚེས་14 ཉིན་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་སྣེ་ཁྲིད་འོག་ཏུ་བོད་པ་དང་ཡུ་གུར་བ། ཧང་ཀང་བ་སོགས་མཉམ་རུབ་ཀྱིས་ཕོ་བྲང་དཀར་པོ་ཡི་མདུན་ཐང་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། ཁ་སང་རེས་གཟའ་ཉི་མའི་ཉིན་སྐོང་ཚོགས་གནང་པའི་ཕོ་བྲང་དཀར་པོ་ཡི་གསར་འགོད་གསལ་བསྒྲགས་སྐབས་སུ། ཨ་རིའི་དཔོན་རིགས་ཚོས་ད་ལན་ཕྱོགས་གཉིས་མཇལ་འཕྲད་སྐབས་སུ་ཐའེ་ཝན་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་རིང་མིན་པེ་ཅིང་ལ་འཚོགས་འཆར་ཡོད་པའི་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་སོགས་གནད་དོན་གང་མང་ཞིག་གི་སྐོར་ལ་བགྲོ་གླེང་གནང་རྒྱུ་དང་། བྷའི་ཌེན་འཛིན་སྐྱོང་ངོས་ནས་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་ཤར་ཏུར་ཀི་སི་ཐན་ནང་གི་ཡུ་གུར་མི་རིགས་ལ་ང་ཚོས་བཙན་སྐུལ་བྱས་པའི་གནད་དོན་གཉིས་ཆ་ནས་ཨ་རི་གི་ལངས་ཕྱོགས་གསལ་པོ་འཛིན་ཐུབ་རྒྱུའི་ཡིད་ཆེས་ཡོད་པ་གསུངས་འདུག། Evening, the President will meet virtually with President Xi Jinping of the People's Republic of China. དེ་དང་ཕྱོགས་མཚུངས་སྤྱི་ཟླ་11 པའི་ཚེས་14 རེས་གཟའ་ཉི་མའི་ཉིན་ལ་ཕོ་བྲང་དཀར་པོ་ཡི་མདུན་ཐང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཏུ་བོད་པ་དང་ཡུ་གུར་བ། ཧང་ཀང་བ་བཅས་ཀྱིས་དེ་རིང་ཕྱི་དྲོ་རུ་སྲིད་འཛིན་བྷའི་ཌེན་དང་ཞི་ཅིན་ཕིང་གཉིས་དྲ་ལམ་ཐུག་འཕྲད་སྐབས་སུ། སྲིད་འཛིན་བྷའི་ཌེན་གྱིས་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ངེས་པར་དུ་གླེང་སློང་གནང་དགོས་ཞེས་ནན་སྐུལ་དང་སྦྲགས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། རྒྱལ་སྤྱིའི་བཙོན་འོག་རྩོམ་པ་པོ་ཉིན་མོ་དང་སྟབས་བསྟུན་ནས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ངོས་ནས་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོ་ཚོར་དམིགས་ནས་དམིགས་བསལ་སྙན་ཐོ་ཞིག་བཏོན་འདུག། རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་དང་ལྡིང་ལྷ་སྡེ། དགེ་འདུན་ལྷུན་གྲུབ། གངས་ཅན་སྒྲུབ་པ་སྐྱབས། པད་མ་མཚོ། རྣམ་སྲས་བཅས་མི་བདུན་གྱི་ལོ་རྒྱུས་དང་ཁོང་རྣམས་ཀྱི་ཚབ་མཚོན་བརྩམས་ཆོས་ཁག་ཅིག་བཀོད་འདུག། གཞན་རྒྱལ་སྤྱིའི་བོད་རྩོམ་པ་པོ་མཐུན་ཚོགས་ལོ་100 འཁོར་བའི་དུས་སྐབས་དང་བསྟུན་ནས་རི་མོས་བྲིས་པའི་ལོ་རྒྱུས་ཞེས་པའི་ཕྱག་དེབ་ཅིག་ཀྱང་དབུ་འབྱེད་གནང་འདུག། གཅིག་པུན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་དམིགས་བསལ་སྙན་ཐོ་གསར་བ་འདི་ཉིད་འདོན་སྤེལ་དང་འབྲེལ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གཟའ་འཁོར་འདིའི་ནང་དུ་ཨ་ཧྥེ་རི་ཁའི་ནང་གི་རྒྱལ་ཁབ་གསུམ་ནང་དུ་འཚམས་གཟིགས་སུ་ཕེབས་ཏེ། བདེ་འཇགས་གནད་དོན་སོགས་ཀྱི་སྐོར་ནས་བགྲོ་གླེང་གནང་འཆར་རེད་འདུག། ཨ་རིའི་སྲིད་གཞུང་གིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཟླ་འདིའི་ཚེས་15 ནས་20 བར་ཁེ་ནི་ཡ་དང་ནའི་ཇི་རི་ཡ། སེ་ནི་གོལ་བཅས་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་ནང་དུ་འཚམས་གཟིགས་སུ་ཕེབས་རྒྱུ་དང་། སྐབས་དེར་ནའི་ཇི་རི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་བུ་ཧ་རི་དང་རྒྱལ་སྤྱིའི་འཕྲོད་བསྟེན་བདེ་འཇགས་ཐད་ནས་མཉམ་ལས་བྱེད་ཕྱོགས་དང་། དེ་བཞིན་ནུས་ཁུངས་བེད་སྤྱོད་གཏོང་ཕྱོགས་དང་བདེ་འཇགས་སོགས་བརྗོད་གཞི་ཁག་གི་ཐོག་ལ་བགྲོ་གླེང་གནང་འཆར་རེད་འདུག། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐའེ་ཝན་སྲིད་འཛིན་ཕོ་བྲང་ནས་ཐའེ་ཝན་ལ་འཚམས་འདྲི་རུ་ཕེབས་པའི་ཧོན་ཏུ་རེ་སི་གི་སྲིད་འཛིན་ལ་མཇལ་འཕྲད་གནང་འདུག། སྲིད་འཛིན་ཧར་ན་ཌེ་སི་གིས་ཧོན་ཏུ་རེ་སི་དང་ཐའེ་ཝན་གཉིས་ནི་སྐྱིད་སྡུག་མཉམ་མྱོང་གི་གྲོགས་པོ་ངོ་མ་ཡིན་པ་དང་། དེ་སྔོན་ཐའེ་ཝན་དང་འབྲེལ་ལམ་བརྟན་པོ་མིན་པའི་སྲིད་བྱུས་འཛིན་བཞིན་ཡོད་ཚུལ་གྱི་བཤད་ཡམས་ལས་ལྡོག་སྟེ། སྲིད་འཛིན་གྱི་ལས་གནས་ལས་མ་ཆུད་པའི་གོང་ཙམ་ལ་ཐའེ་ཝན་ལ་འཚམས་འདྲི་རུ་ཕེབས་ཤིང་། མཛའ་བརྩེ་དེ་བཞིན་ཁོང་སྲིད་འཛིན་ལས་ཐོག་ཡིན་སྐབས་དང་། སྲིད་འཛིན་གྱི་ལས་གནས་ལས་ལས་ཆུད་པའི་རྗེས་ལ་ཡང་མུ་མཐུད་ནས་རྒྱུན་འཁྱོངས་དང་འབྲེལ་བ་དམ་ཟབ་ཏུ་གཏོང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱི་གསུང་བཤད་ལས། དེ་ནི་ཏོག་དབྱིབས་ནད་དུག་བྱུང་རྗེས་ལ་ལ་ཏིན་ཨ་མེ་རི་ཁ་ནས་ཕེབས་པའི་ཕྱི་འབྲེལ་གྱི་རྒྱལ་ཁབ་ཁོངས་ལས་སྲིད་འཛིན་དང་པོ་དེ་ཡིན་པ་དང་། ད་ལོ་ནི་ཐའེ་ཝན་དང་ཧོན་ཏུ་རེ་སི་རྒྱལ་ཁབ་གཉིས་བར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ནས་ལོ་ངོ་80 འཁོར་བའི་ལོ་ཡིན་ཞིང་། མ་འོངས་པར་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དུ་རྒྱལ་ཁབ་གཉིས་བར་མུ་མཐུད་ནས་གཅིག་ཕན་གཅིག་གྲོགས་དང་མཉམ་དུ་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུས་གནང་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱ་ནག་གི་ཧྭ་ཝེ་སོགས་ཀྱི་ཉེན་ཁ་ལ་འགོག་སྲུང་གི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། དངོས་སུ་ཁྲིམས་ལུགས་སུ་གཏན་འབེབས་གནང་འདུག། ཁྲིམས་ལུགས་དེའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གི་ཧྭ་ཝེ་དང་ཀྲུང་ཤིན་སོགས་ཨ་རིའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་འཕྲིན་རིག་ལག་རྩལ་བཟོ་ཚོང་ཁང་གིས་ཨ་རིའི་ནང་དུ་སྒྲིག་ཆས་ཉོ་སྒྲུབ་བྱ་རྒྱུར་བཀག་སྡོམ་གྱིས། འབྱུང་འགྱུར་བཟོ་ཚོང་ཁང་དེ་དག་གིས་ཨ་རིའི་དྲ་ལམ་སིམ་འཛུལ་བྱེད་པར་འགོག་ཐབས་བྱས་པ་དེ་རེད། འབར་མའི་དམར་ཤོག་སྲིད་གཞུང་གི་ཁྲིམས་ཁང་ཞིག་གིས་ལོ་ངོ་11 གི་བཙོན་འཇུག་ཁྲིམས་ཐག་བཅད་ཟིན་པའི་ཨ་རིའི་གསར་འགོད་པ་ཌེ་ནི་ཧྥེན་སི་ཊར་ཟེར་བ་དེ། དེ་རིང་རེས་གཟའ་ཟླ་བའི་ཉིན་ལ་གློ་བུར་དུ་གློད་གྲོལ་བཏང་འདུག། དེ་ཡང་ཉིན་འགའ་ཤས་སྔོན་ལ་འབར་མའི་དམག་ཕྱོགས་ཀྱི་ཁྲིམས་ཁང་ཞིག་གིས་ཨ་རིའི་གསར་འགོད་པ་ཌེ་ནི་ཧྥེན་སི་ཊར་གྱིས་ཁྲིམས་འགལ་གྱི་ཐོག་ནས་མི་མང་འདུ་འཛོམས་བྱེད་དུ་བཅུག་པ་དང་། དམག་ཕྱོགས་ལ་ངོ་རྒོལ་བྱེད་པའི་ལས་འགུལ་ལ་ངན་སྐུལ་བྱས་པ། གཞན་མཐོང་མཆན་དང་འབྲེལ་ཡོད་ཀྱི་ཁྲིམས་སྲོལ་དང་རྒྱབ་འགལ་བྱས་པའི་ཉེས་འཛུགས་བྱས་འདུག། ད་ལོའི་སྤྱི་ཟླ་5 པའི་ཚེས་24 ཉིན་ལ་གསར་འགོད་པ་ཁོང་འབར་མ་ནས་ཨ་རི་ལ་ཕྱིར་རུ་ལོག་དུས། གནམ་ཐང་ནས་འབར་མའི་དམག་ཕྱོགས་ནས་འཛིན་བཟུང་བྱས་ཏེ། ད་ལྟའི་བར་དུ་བཙོན་འཇུག་བྱས་ཡོད་ཀྱང་། དེ་རིང་རེས་གཟའ་ཟླ་བའི་ཉིན་ལ་གློ་བུར་དུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ལ། དེའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་གསལ་པོ་བཀོད་མི་འདུག། རྒྱ་ནག་གིས་པེ་ཅིང་གྲོང་ཁྱེར་ནང་དུ་ནད་དུག་འགོག་སྲུང་སྐོར་གྱི་དམ་དྲག་ཤུགས་ཇེ་ཆེ་རུ་བཏང་འདུག། གཟའ་འཁོར་གོང་མའི་ནང་དུ་ཨ་རི་དང་དབྱིན་ཇི། ཨོ་སི་ཀྲེ་ལི་ཡ། སིང་ག་ཕོར། ལྷོ་ཁོ་རི་ཡ་སོགས་རྒྱལ་ཁབ་དག་གིས་རྒྱལ་ཁབ་ཕན་ཚུན་འགྲོ་འོང་བཀག་སྡོམ་དེ་རིམ་བཞིན་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་དང་། རིམ་པས་ནད་དུག་མ་སླེབས་གོང་གི་རྒྱུན་ལྡན་གྱི་འཚོ་བ་སླར་གསོ་བྱེད་བཞིན་པ་རེད། འོན་ཏེ་པེ་ཅིང་གཞུང་གིས་ཟླ་འདིའི་ཚེས་17 ཉིན་ནས་བཟུང་ཉེ་བའི་གཟའ་འཁོར་གཉིས་ནང་དུ་རྒྱ་ནག་སྐམ་ས་ས་མཚམས་ལ་འགྲོ་མྱོང་མཁན་གྱི་མི་ཚོ་ལ་ཛ་དྲག་གི་དོན་དག་མེད་ཚེ་པེ་ཅིང་གྲོང་ཁྱེར་ནང་དུ་འགྲོ་འོང་བྱེད་མི་ཆོག་པ་གསལ་བསྒྲགས་བྱས་འདུག། མཚམས་འདི་ནས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།